ད་ནི་དེ་རིང་གི་བརྗོད་བྱ་གཉིས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བཙུན་མ་རྣམས་ཀྱིས་དགེ་འདུན་པ་བཞིན་དུ་གཞུང་ཆེན་བཀའ་པོད་ལྔ་ལ་ཐོས་བསམ་གྱིས་སློབ་གཉེར་བྱས་ཏེ་དགེ་བཤེས་མ་གང་མང་ཞིག་ཐོན་ཐབས་ལ་འབད་བརྩོན་བྱེད་བཞིན་པ་ལྟར། བལ་ཡུལ་དུ་ཡོད་པའི་བཙུན་དགོན་སྐྱིད་གྲོང་ཐུགས་རྗེ་ཆོས་གླིང་དུ་ཐོས་བསམ་གྱི་སློབ་གཉེར་བྱེད་སྟངས་ཀྱི་ཐད་ནས་འགྱུར་བ་ག་འདྲ་ཞིག་ཕྱིན་པ་དང་། ད་ལྟ་གནས་སྟངས་ག་འདྲ་ཞིག་ཆགས་ཡོད་པའི་ཐད་ནས་བགྲོ་གླེང་བྱས་ནས། ད་ཕྱིས་སུ་ཡོད་པའི་བཙུན་དགོན་སྤྱི་གི་འགྱུར་བ་ལ་ཞིག་ལྟ་རྒྱུ་ཡིན། བརྗོད་བྱ་འདི་གི་སྟེང་བགྲོ་གླེང་ཞུ་བར་ང་རང་ཚོའི་ཨ་ནེ་སངས་རྒྱས་ཆོས་སྒྲོན་ལགས་གདན་འདྲེན་བྱས་ཡོད། ཨ་ནེ་སངས་རྒྱས་ཆོས་སྒྲོན་ལགས་ནི་སྐྱིད་གྲོང་ཐུགས་རྗེ་ཆོས་གླིང་གི་སློབ་དཔོན་ཡིན། ཡང་དེ་བཞིན་དུ་མཁན་པོ་ཐུབ་བསྟན་ཚེ་རིང་ལགས་གདན་འདྲེན་བྱས་ཡོད། ད་མཁན་པོ་ལགས་ནི་རྫོང་དཀར་ཆོས་སྡེ་གི་བཙུན་དགོན་ཐུགས་རྗེ་ཆོས་གླིང་གི་མཁན་པོ་རུ་བསྐོས་པའི་མཁན་ཐོག་གསུམ་པ་དེ་ཆགས་ཡོད། དང་པོ་དེ་རྣམ་པ་གཉིས་ཆ་དེ་རིང་གི་ལས་རིམ་ནང་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ། ལགས་སོ། ཨ་ནེ་ལགས། དང་པོ་དེ་ད་བཙུན་དགོན་ད་ལྟ་གི་དགོན་པ་ངོ་སྤྲོད་ཅིག་གནང་ན། ད་ལྟ་ཅིག་ཨ་ནེ་ག་ཚོད་ཅིག་ཡོད་ཡ་དང་གནས་སྟངས་ག་འདྲ་ཅིག་ཆགས་ཀྱི་ཡོད་ན། ལགས་སོ། ལགས་སོ། ད་ང་ད་ལྟ་ང་རང་སྐྱེས་ཡུལ་དེ་ཆ་ཆ་ང་རྫོང་དཀར་ཨ་ནེ་ཆོས་སྒྲོན་ཡིན། དེ་གསན་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞེས་ཞུ་གི་ཡིན། ལགས་སོ། དེ་དགོན་པ་དེ་ང་ལོ་12ལ་ང་དགོན་པ་ལ་ཞུགས་པ་ཡིན། དེ་ནས་59བར་དུ་དེ་ནས་དགོན་པ་ལ་བསྡད། དེ་ནས་59ནས་ཡར་ཡོལ་མོ་ལ་ཚུར་བཙན་བྱོལ་ལ་བཅར་ཡིན། དེ་ནས་ལ་ནི་ལྔ་བཅུ་དེ་ས་ཆ་དེ་ཆུ་རུད་ཆེན་པོ་བྱུང་བྱས་ནས་དགོན་པ་དེ་ཡང་ཆུ་གིས་སྐྱོན་བྱས་ནས་དེ་བལ་ཡུལ་ལ་མར་སྤོས་ཤོར་བྱས་པ་ཡིན། དེ་ནས་ལ་ད་བལ་ཡུལ་ལ་སླེབས། ད་ང་ཚོ་ཅི་བྱེད་འདི་བྱེད་མེད་པ་དེ་དེ་ནས་ཡར་བལ་ཡུལ་དོན་གཅོད་ཁང་ལ་བཀའ་འདྲི་ཞུས་ནས། ད་ཁྱེད་རང་གིས་ད་ལྟ་གནས་སྐབས་ཀྱི་གནས་ཚང་ལ་སྡོད། ངའི་སུད་སི་དེ་ག་ལ་ང་སྤུན་འདྲ་ཡོད། ཨ་ནི་ཅེས་འདྲ། མི་བལ་ཡུལ་གཅིག་པ་འདྲ་ཡོད། ངའི་རོགས་པ་རྩ་ལ་སོང་ན་སྐུ་ངོ་རིན་ཆེན་དར་ལགས་ལོ་གསུམ་གྱི་རིང་གང་དེ་ང་ཚོ་ལ་གནས་ཚང་ལ་གི་གནས་ལ་གི་རེ་བ་རོགས་རམ་གནང་བྱུང་ལ། དེ་ནས་ཡར་མར་བྱས་བྱས་ནས་ད་ཐབས་ཤེས་ཡོད་པ་རྩ་འགྲོ་བྱས་ནས་དེ་ས་ཞིག་ཉོས་པ་ཡིན། བུ་ལོན་ཟེར་ནས་ས་ཞིག་ཉོས་པ་ཡིན། ཨ་ནི་དེའི་ས་དེ་ཉོས་ཚར་ནས་ལ་སེམས་འགུལ་ཞིག་རྗེ་བཙུན་པད་མ་ལགས་ཆིབས་བསྒྱུར་གནང་སོང་། དེ་རྗེ་བཙུན་པད་མ་ལགས་ད་ཁྱེད་རང་ཚོ་དུ་རུ་ང་ཡོ་རོབ་ལ་ཕེབས་མཁན་ཡིན། ཁྱེད་རང་ཚོ་ངའི་སྦྱིན་བདག་ཚོ་ལ་གསུངས་བྱུང་། དེ་སྦྱིན་བདག་ཨ་ནི་ང་ཚོ་དེ་འདྲ་དེ་ནས་རོགས་ཚོགས་ནས་ཡང་སྦྱིན་བདག་ཚོ་གནང་བྱུང་། དེ་དེའི་རྗེས་ནས་ལ་དེ་དགོན་པ་ཅིག་ག་ལེ་ག་ལེ་བཟོས་པ་ཡིན། དེ་དགོན་པ་དེ་བུ་ལོན་མང་ཆེ་བུ་ལོན་རང་ཟེར་ནས་བཟོས་པ་ཡིན། དེ་ཨ་ནི་ད་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་དབང་ཆེན་ལགས་ཀྱིས་ང་ཚོ་ཡུ་རོབ་དེ་ག་ལ་ཁྲིད། སི་པན་དེ་ག་ལ་ཁྲིད། རྗེ་བཙུན་གྱི་སྐུ་འདྲ་དང་གདན་ཞུ་འདྲ་ཕུལ་བྱས་ནས་ལ་དེ་ནས་སྐུ་ཞབས་དབང་ཆེན་ལགས་རོགས་པ་གཉིས་པ་དེ་དེ་གནང་བྱུང་། རེད། དེ་ནས་ཡང་ང་ཚོ་ད་ཕ་ཡུལ་གཅིག་པ་སྐྱིད་རོང་གི་དེ་རྒྱ་ལོའི་རྡོ་རྗེ་ཟེར་ན་ནི་སྐྱིད་པོ་ཚང་རྣམ་རྒྱལ་ཟེར་དེ་གཙོས་པའི་གི་ད་རོགས་པ་མང་པོ་གནང་བྱུང་། དེ་གཉའ་ནམ་ནས་དེ་གཉའ་ནམ་དེ་གའི་ཀུན་དགའ་དངོས་གྲུབ་ཀྱི་ཚ་བོ། རེད། ལགས་སོ། ཨ་ནེ་ལགས། དང་པོ་དེ་ད་ལྟ། ལགས་སོ། ད་ཨ་ནེ་ག་ཚོད་ཅིག་ཡོད་རེད། ད་ལྟ་དེ་ནས་མར་ཞུས་ན་ཨ་ནེ་30། ཡོལ་མོ་ནས་ཡོང་ག་ལ་52ཙམ་ཅིག་ཡོད་ལ། ད་དེ་ནས་ད་དགོན་པ་བཟོས་ཡར་མར་བྱས་ན་ཨ་ནེ་30ད་ལྟ་130ཙམ་ཡོད་ལ། གསར་འབྱོར་ལབ་ན་ཚང་མ་བོད་ནས་ཕེབས་མཁན་ཡིན་ན། བོད་ནས་ཕེབས་མཁན་50 གྲངས་ཅིག་ཡོད་ལ། དེ་ཧི་མ་ལ་ཡའི་རི་རྒྱུད་ནས་ཅན་ད་ལྟ་135ཙམ་ཡོད་ལ། ལགས་སོ། འདི་གའི་གི་ད་ལྟ་ད་ངས་ད་ཅི་ཡོད་ན་ང་ཚོ་དགོན་པ་དེ་སྔོན་མ་རང་ནས་དེ་ནས་ཆོ་ག་ཕྱག་ལེན་དེ་ཆ་ཚང་མ་ཉམས་པ་གཙོ་བོ་བྱས་ནས་དེ་ཆོ་ག་དེ་གའི་རྩ་ཡི་མ་ཉམས། ཆོ་ག་དེ་གའི་ང་ཚོ་དེ་སྔོན་འཇུག་ཡིན། སྔོན་འཇུག་ལུགས་སྲོལ་ཁོ་རང་མ་ཉམས་མ་ཉམས་བྱས་ནས་བཏང་བསྡད་ཡིན། དེ་ལོ་ལ་སྨྱུང་གནས་ཞག་52ཙམ་བཏང་། ཟླ་བ་འབྱུང་ཁུངས་ཚོ་ལ་སྨྱུང་གནས་བཏང་། ཚེས་བཅུ་ཡར་ངོ་ཡིན་ནི་གོས་གཏོར་དང་བཅས་པའི་ཚོགས་པ་མང་པོ་ཚོགས་རྗེས་དེ་ལ་རྩ་ནས་མ་ཉམས་པ་བྱས་པ་ཡིན། དེ་ནས་དེ་ལ་86གི་ལོ་དེ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བྱུང་། དེ་དེའི་སྐབས་ལ་85ཙམ་ཡོད་ལ། ཡང་ང་ཚོ་ད་དཔེ་ཆ་ལྟ་བཞིན་ཆོ་ག་འདུག་བ། དཔེ་ཆ་ལྟོས་ཨ་གསུངས་སོང་། དེ་ནས་དཔེ་ཆ་ཤུགས་ཆེན་པོ་བལྟས། སེ་ར་བྱེས་ནས་སེ་ར་བྱེས་ཀྱི་ཡིག་ཆ། སེ་ར་བྱེས་ཀྱི་དེ་ནི་དགེ་བཤེས་ད་ལྟ་དགེ་བཤེས་ལ་བཞི་ཡོད། དེ་ད་ལྟ་ད་ཨ་ནི་མ་དགེ་བཤེས་བཏང་བྱེད་ཀྱི་ཤུགས་རྒྱབ་བཞིན་པ་ཡིན། ལགས་སོ། ཐུགས་རྗེ་ཆེ། ད་མཁན་པོ་ལགས་འདི་ད་ཐུགས་རྗེ་ཆེ་ལྡན་དང་ད་མཁན་པོ་ཁྱོད་རང་ཕེབས་ས་དེ་རྫོང་དཀར་ཆོས་སྡེ་རེད། ཡང་ད་ལྟ་ད་ཨ་ནེ་དགོན་པ་འདི་གི་ལོ་རྒྱུས་མདོར་བསྡུས་ཤིག་དང་རྫོང་དཀར་ཆོས་སྡེ་དང་དགོན་པ་འདི་གཉིས་ཀ་འབྲེལ་བ་ག་འདྲ་ཞིག་རེ་ཞིག་ཡོད་རེད། མདོར་བསྡུས་ཤིག་གསུང་རོགས་གནང་། ལགས་སོ། ལས་རིམ་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་ཡོངས་དང་ཚང་མ་ལོ་ཡ་ངས་དང་པོ་དེ་ལ་ཡ་དགོན་པའི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐོག་མ་དེ་ལ་ཡ་ང་ཚོ་ད་སྐྱིད་གྲོང་ཐུགས་རྗེ་ཆོས་གླིང་ཕྱག་འདེབས་པ་པོ་དེ་འབྲུག་པ་རིན་པོ་ཆེ་ངག་དབང་དཔལ་བཟང་པོ་མཆོག་གིས་ད་1921གི་ལོ་ལ་ཡ་དང་པོ་ད་ཕྱག་བཏབ་པ་རེད། ཁོ་རང་དང་པོ་ད་འཁྲུངས་ཡུལ་འདྲ་བོ་བྱས་པ་ཡིན་ན་འབྲུག་ལ་སྐུ་འཁྲུངས། དེ་ནས་སློབ་གཉེར་དེ་དེ་ནས་བོད་ལ་མར་ཕེབས་ནས་དབུས་ལ་ཡ་འབྲས་དཀར་སྤུངས་པ་ལ་ཡ་ད་གང་ལྟར་ཞིག་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་གནང་ནས་ནི་ག་རེ་ཟེར་དགོས་རེད། ལྷ་རམས་ཨང་ཀི་དང་པོའི་མཚན་གནས་ཐོབ། དེ་ནས་ནི་རྒྱལ་མཆོག་སྐུ་ཕྲེང་13པ་གཙོ་བོར་གྱུར་པའི་ནི་རིས་མེད་ཀྱི་སྐྱེས་བུ་དམ་པ་མང་པོའི་དྲུང་ནས་ཅིག་ག་རེ་ཟེར་དགོས་རེད། དབང་ལུང་མན་ངག་མང་པོ་ཅིག་གསན་བསམ་གནང་། ནི་གང་ལྟར་ཅིག་གི་དགུང་ལོ་46བར་དུ་ལ་ཡང་དབུས་ལ་བཞུགས་འདུག་དེ་ནས་ཁོ་རང་ཡར་འབྲུག་ལ་ཆིབས་བསྒྱུར་གནང་ནས་འབྲུག་ལ་ཕེབས་ནས་ནི་ག་རེ་ཟེར་དགོས་རེད། འབྲུག་རྒྱལ་པོ་གིས་ད་བལ་ཡུལ་གྱི་མཆོད་རྟེན་ཆེན་པོ་བྱ་རུང་ཁ་ཤོར་དང་ཨ་ནི་འཕགས་པ་ཤིང་ཀུན་ཉམས་གསོ་ལ་ཡང་བཏང་གནང་འདུག་ཨ་ནི་འདི་ཉམས་གསོ་ཆ་ཚང་གྲུབ་པའི་རྗེས་ལ་ཡང་ག་རེ་ཟེར་དགོས་རེད། འབྲུག་ལ་མ་ཕེབས་པ་བྱས་ཨ་ནི་སྟོད་ཁུལ་ལ་ཡར་ཕེབས་འདུག་ཐོག་མ་དེ་ལ་ཡང་སྐྱིད་རོང་དང་རྫོང་དགའ་འདི་པ་ལ་ད་རྗེ་བཙུན་མི་ལའི་གནས་མང་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་པའི་ཇོ་བོ་ཝ་ཏི་བཟང་པོ་རེད། ཨ་ནི་བྱམས་སྤྲིན་ལྷ་ཁང་འོ་དེ་ཚོ་གནས་གཟིགས་ལ་ཕེབས། ལྷག་པར་དུ་བྱམས་སྤྲིན་ལྷ་ཁང་ལ་ཡང་། བྱམས་སྤྲིན་ལྷ་ཁང་མ་རེད། ཝ་ཏི་བཟང་པོའི་དྲུང་ལ་སྨྱུང་གནས་བརྒྱ་རྩ་གནང་འདུག་སྨྱུང་གནས་བརྒྱ་རྩ་གནང་དེའི་སྐབས་ལ་ཡང་རྟགས་མཚན་མ་མང་པོ་ཞེ་པོ་ཅིག་བྱུང་བྱས། དེ་ནས་རྟགས་མཚན་མ་ཕྱོགས་གཅིག་ནས་རྟགས་མཚན་མ་མང་པོ་བྱུང་ནས་གཉིས་ལ་ཡ་ད་དེ་ནས་མར་ང་ཚོ་ཨ་ནེ་དགོན་པའི་ཕྱག་བཏབ་ས་དགོན་པ་འདི་དེ་ནས་མར་ཕྱིན་ནས་ད་ག་འདིར་དེའི་སྐབས་ལ་ཡ་བལ་ཡུལ་ལ་རྡ་སའི་ཁ་ཐུག་ལ་ལུག་དང་མང་པོ་ཞེ་པོ་ཅིག་བཤས་ར་ལ་མར་ཁྲིད་འགྲོ་གི་ཡོད་རེད་བ། འོ་ད་དེ་འདྲའི་ད་སེམས་ཅན་མང་པོ་གང་ལྟར་དཀའ་ངལ་མང་པོ་ཡོད་ས་དེ་ཚོ་ཅིག་དཀའ་ངལ་དེ་ཚོ་སེལ་ཆེད་དུ་ད་ཨ་ནེ་དགོན་པ་འདུག་དང་པོ་ཕྱག་བཏབ་ཤག་ཕྱག་བཏབ་ཡའི་དུས་ཚོད་དེ་1921ལོ་ལ་ད་གང་ལྟར་དགོན་པ་གསར་སྐྲུན་དབུ་འཛུགས་དེ་1921ལོ་ལ་ཕྱག་བཏབ། དེ་ནས་1928བར་དུ་ལ་རིན་པོ་ཆེ་རང་གིས་ད་འཛིན་སྐྱོང་ཆ་ཚང་གནང་ཤག་ད་ཅིག་བཙུན་མ་གཙོ་བོ་དེ་ག་རེ་ཟེར་དགོས་རེད། དགོངས་པ་འགྲོ་དེ་བཙུན་མ་25འི་སྒྲུབ་སྡེ་ཞིག་དེ་འདྲའི་ཅིག་དགོངས་པ་བཞེས། ད་གང་ལྟར་1928བར་དུ་ལ་ཡ་རིན་པོ་ཆེ་རང་གིས་ད་དང་པོ་ཉིད་ལ་ཐུགས་རྗེ་ཆེན་པོ་དཔག་མེད་ལུགས་ཀྱི་དབང་དང་བཀའ་ལུང་མན་ངག་ཚོ་ཆ་ཚང་གནང་། འདི་རྗེས་ལ་ཡ་དེ་ནས་བཙུན་མ་ཚོ་ད་སྨྱུང་གནས་ཚོ་ད་གཙོ་བོ་འགྲོ་དེ་ཐུགས་རྗེ་ཆེན་པོའི་སྒོ་ནས་སྨྱུང་གནས་ཆོ་ག་མ་ཆད་པ་བཞིན་དུ་བཏང་གནང་གི་འདུག་ཨ་ནི་རིན་པོ་ཆེ་ད་1920 རྩ་གྲངས་ད་23 24འདི་བ་ལ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་ལ་ཡ་དེ་ནས་སྙན་ཞུ་ཕུལ་ནས་ད་ཁོ་རང་རིན་པོ་ཆེ་ཁོ་རང་ད་གང་ལྟར་གནས་ངེས་མེད་ཕེབས་ཡས་ཀྱི་ད་དགོངས་པ་ཡོད་ས་རེད། བྱས་ཙང་ཁོ་རང་གིས་ག་རེ་ཟེར་དགོས་རེད། རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་ལ་ཡང་ད་གང་ལྟར་དགོན་པ་འདི་མ་འོངས་པ་ལ་ག་འདྲས་བྱེད་དགོས་དང་མ་དགོས་ལ་སྙན་ཞུ་ཕུལ་ནས་རིན་པོ་ཆེ་ད་རྒྱལ་མཆོག་སྐུ་ཕྲེང་13པ་དང་དམིགས་བསལ་གྱི་ད་འབྲུག་པ་རིན་པོ་ཆེ་སྐུ་གོང་མ་དེ་དམིགས་བསལ་དཔེ་ཐུགས་འབྲེལ་པོ་དང་ནི་ག་རེ་ཟེར་དགོས་རེད། གཟིགས་པ་ཆེན་པོ་ཞུ་ཡོད་ས་རེད། ཨ་ནི་བཀའ་ཕེབས་ལ་ཡ་ད་ཁྱེད་རང་གིས་ད་གང་ལྟར་ཅིག་ཐུགས་རྗེ་ཆོས་གླིང་གང་ཐུབ་ཐུབ་ཁྱེད་རང་བསྐྱངས་ན་ཡག་པོ་ཡོད་རེད། ཨ་ནི་ཁྱེད་རང་བསྐྱངས་མ་ཐུབ་པའི་སྐབས་དུ་ལ་ཨ་ནི་རྫོང་དགའ་ཆོས་སྡེ་ལ་ཡ་རྩིས་སྤྲོད་བྱེད་དགོས་རེད། འོ་དེ་ནས་བྱས་ནས་ཨ་ནི་1928ལོ་ལ་ཨ་ནི་རྫོང་དགའ་ཆོས་སྡེ་གི་སློབ་དཔོན་ཟུར་པ་དྲུང་ཟུར་ཡེ་ཤེས་ཆོས་འབྱོར་ཞེས་ཁོང་ཕེབས། ཨ་ནི་འབྲུག་པ་རིན་པོ་ཆེ་སྐུ་ཚབ་ཕེབས། ཨ་ནི་རྫོང་དགའ་ཆོས་སྡེ་སྐུ་ཚབ་ཕེབས། ཨ་ནི་སྐྱིད་རོང་རྫོང་དཔོན་ཕེབས། འདུག་སེ་མཉམ་འཛོམས་ཀྱི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ཡིག་ཆ་བཞག་ཨ་ནི་རྩིས་ལེན་རྩིས་སྤྲོད་གནང་། འོ་དེ་ནས་བྱས་ནས་ད་དུས་འགྱུར་མ་བྱུང་བར་དུ་ལ་ཡ་རྫོང་དགའ་ཆོས་སྡེ་དང་སྐྱིད་རོང་ཐུགས་རྗེ་ཆོས་གླིང་འབྲེལ་བ་འདུག་སེ་བྱུང་ཤག་ད་དེ་ནི་དེའི་སྐབས་ལ་ཡ་མཁན་པོ་ཟེར་མཁན་ཞུ་གི་མི་འདུག་གནས་འཛིན་བླ་མ་ཟེར། ད་ཐུགས་རྗེ་ཆོས་གླིང་གི་འཛིན་སྐྱོང་ཆ་ཚང་འགྲོ་ཞིག་ད་གནས་འཛིན་བླ་མས་འགན་བཞེས་དགོས་ཀྱི་འདུག་ད་དུས་ལོག་ནས་ད་མི་ཚང་མ་ལ་དཀའ་ངལ་འཕྲད་རེད་བ། རྫོང་དགའ་ཆོས་སྡེ་ལ་དཀའ་ངལ་ཞེ་དྲག་འཕྲད་རེད། ད་ག་ནང་བཞིན་སྐྱིད་རོང་ཐུགས་རྗེ་ཆོས་གླིང་ལ་དཀའ་ངལ་ཞེ་དྲག་འཕྲད་རེད། ད་96བར་དུ་ང་ཚོ་མཁན་པོ་ཡར་བཅར་ཐུབ་ཡོད་མ་རེད། ཨ་ནི་96ལོ་ནས་ནི་ད་མཁན་པོ་ཐུབ་བསྟན་བརྩོན་འགྲུས་ལགས་རྫོང་དགའ་ཆོས་སྡེ་གི་ད་མཁན་པོ་རེད། སྐབས་དེ་དུས་སྒང་ལ་ཡ། ཨ་ནི་ཁོང་ཕེབས་ནས་ཁོང་གིས་གང་ལྟར་96ནས་བྱས་ནས་2004བར་དུ་ལ་ཡ་མཁན་པོ་གནང་། ཨ་ནི་དེ་སྐབས་ལ་ཡ་ད་ཁོང་རང་གིས་ག་རེ་ཟེར་དགོས་རེད། ཐུགས་རྗེ་ཆོས་གླིང་ལ་ཡ་ད་ག་རེ་ཟེར་དགོས་རེད། བསླབ་པ་སློབ་གཉེར་ཡར་རྒྱས་ཡོང་བ་དང་ཆོ་ག་ཕྱག་ལེན་ཡར་རྒྱས་གཏོང་ཡ་ལ་ད་ཕྱག་རྗེས་ཆེན་པོ་གནང་འདུག་ཨ་ནི་འདིའི་རྗེས་ལ་2004ནས་བྱས་ནས་ནི་རྫོང་དགའ་ཆོས་སྡེའི་སློབ་དཔོན་ཟུར་པ་བྱམས་པ་བཟོད་པ་ལགས་ཕེབས་རེད། ཁོང་གིས་ད་2006ནས་བྱས་ནས་2013བར་དུ་ལ་ལོ་9ལྷག་ཙམ་ཞིག་ཁོ་རང་གིས་ད་མཁན་པོ་གནང་། དེའི་རིང་ལ་ཡ་དེ་ནས་མི་འཁྲུགས་པའི་ཆོ་ག་བཙུགས་ཡས་རེད། ཨ་ནི་རྡུལ་ཚོན་དཀྱིལ་འཁོར་ག་རེ་ཟེར་དགོས་རེད། གསར་འཛུགས་གནང་ཡས་རེད། ད་ག་ནང་བཞིན་ད་དགོན་པའི་འཛིན་སྐྱོང་ཐོག་ལ་ཡ་སློབ་གཉེར་གྱི་སྡེ་ཚན་ལོགས་ཀ་བཙུགས་ཡས་དང་། ད་ག་ནང་བཞིན་གྱི་ད་འཕྲོད་བསྟེན་གྱི་སྡེ་ཚན་བཙུགས་ཡས་དང་། འོ་དེ་འདྲའི་ཐོག་ནས་ད་ཕྱག་ལས་མང་པོ་ཞིག་གནང་བཀའ་དྲིན་ཆེན་པོ་གནང་ཡོད་རེད། དེ་ནས་2013ནས་བྱས་ནས་དེ་ནས་ང་ད་མཁན་པོ་སླེབས་ནས་གྲྭ་ཚང་གི་ད་འགྲོ་དགོས་རེད་གསུངས་ནས་ང་ད་འཇོན་གི་ཡོད་མ་རེད་འདུག་གསུངས། 2013ནས་གསུམ་པ་ཆགས་ཡོད་རེད། ལའོ་ལོ་4ལྷག་ཙམ་འགྲོ་གི་ཡོད་ལགས། ལགས་སོ། དེ་ནས། ནས་སློབ་དཔོན་ལགས། ཁྱེད་གོང་དུ་ངོ་སྤྲོད་བྱས་དུས་རྒྱལ་བ་རིན་པོ་ཆེ་གི་ད་ལོ་རབས་གཅིག་གི་86གི་ལོ་དེ་འདྲ་ཞིག་ལ་དགོན་པ་ལ་ད་དཔེ་ཆ་གཟིགས་དགོས་གི་རེད་ནས་གསུངས་སོང་། ད་གསུངས་སོང་བ། ད་དགོན་པ་ནང་ནས་ཁྱོད་རང་ཚོ་ཆོ་ག་ཕྱག་ལེན་གཙོ་བོ་དེ་སྨྱུང་གནས་སྲུང་ཡ་ཡིན་ཙང་། དེ་དུས་རྒྱལ་བ་རིན་པོ་ཆེ་གིས་དཔེ་ཆ་གཟིགས་དགོས་གི་རེད་གསུང་བའི་སྐབས་དེ་ལ་ཅིག་ད་ཨ་ནེ་ཚང་མ་གི་བསམ་ཚུལ་ག་འདྲ་ཞིག་ཡོང་གི་འདུག་ལགས་སོ། དེ་སྐྱབས་མགོན་རིན་པོ་ཆེ་འདི་ནས་བཀའ་གནང་སོང་། དེ་ང་ཚོ་ད་དཔེ་ཆ་གཟིགས་མཁན་གྱིས་དཔེ་ཆ་རང་གཟིགས་ཀྱི་ཡོད་ལ། ཆོ་ག་ལྟ་མཁན་གྱིས་ཆོ་ག་རང་བཏང་ནས་ལ་ཆོ་ག་དེ་ག་ལ་ཉམས་ཆག་བཅས་མེད་ལ། ཕྱག་དཔེ་ལ་ཉམས་ཆག་མེད། ད་ལྟ་གང་ཡིན་པ་ད་གཞུང་བཀའ་པོད་ལྔ་ལ་སྦྱང་བཞིན་པ་ཡིན་ལ། དེ་དང་དེ་ད་ནི་ང་དེ་ནས་ཡོང་དགོས་ཡས་དེ་སྨྱུང་གནས་ ད་འབྲུག་པ་རིན་པོ་ཆེ་ད་སྐུ་དེ་གི་ད་ཨ་མི་རི་ཀ་ལ་བམ་དང་དེ་གའི་གི་མི་སྟོང་ཕྲག་མང་པོ་དུས་ཚོད་གཅིག་ལ་ཤི་གི་ཡོད་རེད། སྨྱུང་གནས་འདི་ཚོ་ཁོ་ན་ཡག་པོ་འདུག་གསུངས་སོང་། ང་དེ་ནས་ཚུར་ཡོང་ནས་ལ་བཙོན་ཟུར་དེ་ནས་50་ཙམ་སླེབས་བསྡད་ཡོད། དེ་དེ་འདྲའི་གསུང་གི་འོ་རང་ཚོ་ཁུ་བས་ཤག་ཨ་ཡིན་ད་ཡིན། ད་དགོན་པ་ལ་ནི་དེ་མ་དགོས་སོ། དེ་ད་ལོས་ཡིན་སོ། ཁོ་རང་ཚོ་དང་བ་ཀུན་ནས་ཀྱི་ད་སྨྱུང་གནས་ད་ལན་གྱི་ལོ་བཞི་པ་ཡིན་ལ། སྨྱུང་གནས་བཅས་བཙོན་ཡག་པོ་བྱས་པ་བྱུང་འདུག་དེ་བོད་ལྗོངས་ཆོས་བཟང་རིན་པོ་ཆེ་གི་དེའི་རྗེས་འདི་ལ་ཆོས་ཚོགས་འདི་ལ་ད་ལྟ་བར་དུ་སྨྱུང་གནས་ཡག་ཐག་ཆོད་བྱུང་སོང་ལ། རྒྱལ་རོང་རེད། སྨྱུང་གནས་དེ་ཚོ་འདི་9/11་གི་དོན་རྐྱེན་ལ་བས་ཏེ་ཨ་མེ་རི་ཀ་ནང་འཇིགས་སྐུལ་རིང་ལུགས་པར་གཏོར་རྒོལ་བྱུང་བ་དེ་དང་འབྲེལ་ནས་སྨྱུང་གནས་སྲུང་གི་ཡོད་རེད་བ། ལའོ། དེ་དང་འབྲེལ་བའི་དེ་ནི་ད་སྤྱིར་དེ་དང་དེ་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཆོས་སྲིད་ཀྱི་ཅིག་ཞབས་བརྟན་ཡོང་བ་དེ་དེ་བཞིན་སྨྱུང་གནས་ཀྱི་ཚུལ་ནས་ཡག་ཐག་ཆོད་བྱུང་སོང་། དེའི་ཞོར་ལ་སྨྱུང་གནས་ང་ཚོས་སྒྲོལ་ཆོག་བཏང་གི་ཡོད། ང་ཚོ་སྟོད་པ་ཨ་མ། ད་ཁོང་ཚོ་ཚོགས་སོ་སོའི་ཚེ་འདི་གི་ཨ་ཅག་བདེ་ཆེན། ཨ་ནི་དེ་ནས་མ་ཁོང་ཚོ་ཚོགས་གཙོ་ཚོགས་གཞོན་དེ་ག་གི་ད་མི་ང་ཚོ་ལ་ད་སྨྱུང་གནས་ཀྱི་དེ་སྒྲོལ་ཆོག་ཅིག་ལབ་རོགས་གནང་གསུང་གི་འདུག་དེ་ངས་སྒྲོལ་ཆོག་ལབ་པ་ཡིན་ན་ངས་ཚོགས་པ་ཁྱེད་རང་ཏིག་ཏིག་ཚོགས་པ་བཟོས། ངས་ཁ་འདི་ནས་ལབ་སྟངས་གཅིག་པ་རེད། ཁྱེད་རང་གསུམ་བཞི་ཞིག་འདུག་བ། ཚོགས་པ་ཅིག་བཟོས་ན་ངས་ལབ་དགོས་བྱས་འདི་ཁོང་ཚོ་གི་མི་15་ཙམ་བཟོས་འདུག་ལ། དེ་དེ་ག་ལ་ངས་ཉིན་མོ་ཉིན་མོ་ལབ་མཚན་མོ་མཚན་མོ་ལབ་ནས་ལ་སྨྱུང་གནས་ཡག་སྒྲོལ་ཆོག་དེ་ཡག་ཐག་ཆོད་བྱུང་སོང་ལ། དེང་སང་གི་ད་སྒྲོལ་ཆོག་དེ་ང་ནི་འདོན་ལོང་མེད། དེ་གི་ལྷག་མ་དེ་དེ་ནི་སེ་ར་སྨད་ཀྱི་དགེ་བཤེས་བཀྲ་ཤིས་ལགས་ཀྱིས་དབུ་མཛད་གནང་བྱས། ད་དེང་སང་ད་སྒྲོལ་ཆོག་བཏང་གི་མི་200་300་ཆགས་བསྡད་ཀྱི་འདུག་དེ་ད་ལྟ་ནི་ང་ཚོ་དགོན་པ་ལ་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་37་ནས་བྱས་ནས་ང་ཚོ་སྒྲོལ་ཆོག་གི་དམ་བཅའ་ཞུས་པ་ཡིན་ལ། དེ་ནི་སྒྲོལ་ཆོག་ཉི་མ་གཅིག་ཆག་གི་མེད། དགོན་པ་ལ་ཡང་ཆག་གི་མེད། དེ་ཡང་སྐྱབས་མགོན་རིན་པོ་ཆེ་འདི་བོད་བསྟན་སྲིད་ཀྱི་ཞབས་བརྟན་རང་ཡིན། ད་ལྟ་སྒྲོལ་ཆོག་བཙུགས་པ་དེ་ད་ག་རང་ཡིན། བསྟན་སྲིད་ཀྱི་ཞབས་བརྟན་ཡག་པོ་ཞེ་པོ་བྱུང་སོང་། ད་ཨ་ནེ་ད་དགུང་ལོ་78་རེད་བ། ད་ངོ་མ་བོད་ན་ཡོད་དུས་ནས་ད་ཐུགས་རྗེ་ཆེ་རིང་ན་ཡོད་རེད། ངོ་མ་བོད་ནས་ཐུགས་རྗེ་ཆེ་རིང་ན་བཞུགས་པའི་སྐབས་དེ་ལ་ཅིག་སློབ་གཉེར་གྱི་ཕྱོགས་ལ་ཀར་དགོན་པ་ནང་ནས་ཅིག་དོ་སྣང་ག་ཚོད་ཅིག་བྱེད་ཀྱི་ཡོད་རེད། ད་བོད་ལ་ནི་ད་ང་ཚོ་བོད་ལ་ཨ་ནི་སློབ་གྲྭ་འགྲོ་བའི་ལུགས་སྲོལ་ནི་ཡོད་མ་རེད། དགོན་པ་ལ་དེ་དགོན་པའི་སྡིངས་ཆ་དེ་དེ་ནི་དེ་ནི་སྒོ་ནས་མ་དེ་སྨྱུང་གནས་ཆོ་ག་ཕྱག་ལེན་ནི་དེ་དགོན་པ་ལ་སྡིངས་ཆ་ཡོད་པ་དེ་ཆ་ཚང་ཟིན། དེ་དགོན་པ་ནི་ཡོད་ནི་མ་ད་ཕྱག་མ་རྒྱག་བྱས་ནི་བྱས་ནི་ཁྲག་ཡོད་པ་དེ་ག་ཆ་ཚང་རྒྱུ་དེ་དེ་ནི་ཡར་ཚུར་ཕེབས་ནས་ད་ང་རང་དེ་གཉེར་པ་རེད། དབུ་མཛད་རེད། ད་ད་ལྟ་ང་མིང་ཐོག་དེ་ང་སློབ་དཔོན་བར་དུ་སླེབས་ཡོད། ལགས་སོ། དེ་ནས་མཁན་པོ་ད་ད་ལྟ་འདི་ད་ཐུགས་རྗེ་ཆེ་རིང་འདི་དགེ་བཤེས་མ་གི་རྒྱུགས་སྤྲོད་ལས་རིམ་ནང་ན་ཡོད་རེད་བ། རྒྱུགས་སྤྲོད་ལས་རིམ་ནང་ད་བཙུན་དགོན་ཁ་ཤས་ཤིག་ཡོད་པ་དེ་ནང་གི་གཅིག་རེད། ད་ལྟ་ཅིག་ཐུགས་རྗེ་ཆེ་རིང་གི་ད་ག་རེ་ཅིག་བསླབ་པ་སློབ་གཉེར་གྱི་ཕྱོགས་ནས་གནས་སྟངས་ག་འདྲ་ཅིག་ལ་སླེབས་གི་འདུག་ད་ཐུགས་རྗེ་ཆེ་རིང་གི་བསླབ་པ་སློབ་གཉེར་གྱི་གནས་སྟངས་ད་80་བར་དུ་ལ་ནི་གང་ལྟར་ཁོང་ཚང་ཡོལ་མོ་ལ་བཞུགས་རེད་བ། 80་ལ་མར་ཕེབས་ནས་ད་དགོན་པ་གསར་སྐྲུན་བྱེད་ཡ་དང་བྱས་ནས་དེ་ནས་ད་ཕལ་ཆེར་ལོ་བཅུ་གྲངས་སུ་ད་ག་འདྲ་ཅིག་མཚན་ཉིད་དེ་འདྲ་གས་ཚུགས་ཐུབ་ཡོད་མ་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་གིས་ད་དགོན་པ་ཁག་རེད་ཚང་མ་ལོ་ད་བཀའ་སློབ་ཡང་སེ་ཡང་སེ་གནང་བསྡད་ཀྱི་ཡོད་རེད་བ། ད་ཅིག་ཆོ་ག་བཏང་ཡ་གཅིག་པོ་མིན་པས་ད་ཅིག་གཞུང་ཆེན་མོ་ལ་སློབ་གཉེར་བྱེད་དགོས་ཡ་དེ་ད་སོ་སོའི་སྒེར་ལ་གལ་ཆེན་པོ་རེད། སྤྱི་པ་ལ་གལ་ཆེན་པོ་རེད་ཟེར་ནས་བཀའ་སློབ་ཡང་སེ་ཕེབས་རེད་བ། དེ་ནས་ཡིན་ཙང་ང་ཚོ་99་ནས་ནས་ད་ཐུགས་རྗེ་ཆེ་རིང་གིས། ག་རེ་ཟེར་དགོས་རེད། གཞུང་ཆེན་མོ་སློབ་སྦྱོང་བྱས་ཏེ་འགོ་བཙུགས་རེད། ད་ཡིན་ནའི་དེ་དུས་སྒང་ལ་ད་དགེ་རྒན་གྱི་མཐུན་རྐྱེན་ཡོད་མ་རེད། ཨ་ནི་ང་ཚོ་ད་ཅིག་གི་ག་རེ་ཟེར་དགོས་རེད། ད་གོམ་པ་དང་པོ་སྤོ་གི་ཡོད་ཙང་ད་དཀའ་ངལ་ཡོད་རེད་བ། དེ་འདྲ་བྱས་ད་ལོ་མང་པོ་ཞིག་རིང་ལ་དེ་ཤུགས་ཐེབས་པ་ནུས་པ་ཐོན་པ་གང་ཡང་བྱུང་ཡོད་མ་རེད། ཨ་ནི་ད་2006་ལོ་ལ་སྐྱབས་མགོན་རིན་པོ་ཆེ་རྫོང་དགའ་ཆོས་སྡེ་ལ་ཆིབས་བསྒྱུར་གནང་བའི་སྐབས་ཅིག་ལ་ང་ཚོས་བཙུན་མ་རྣམ་པ་ཚོ་ད་ཅིག་གཟིམ་ཆུང་མཇལ་ཁ་ཞིག་ཐོབ་རེད། སྐབས་དེ་དུས་ལ་སྐྱབས་མགོན་རིན་པོ་ཆེ་གིས་ད་བཀའ་གནང་ཡ་ལ་ཁྱེད་རང་ཚོ་ལ་ཡ་དེ་ནི་བཙུན་མ་གྲངས་ཀ་ག་ཚོད་ཡོད་གསུངས་རེད། ང་ཚོ་དེ་སྐབས་ལ་80་གྱ་གྲངས་ཤིག་ཡོད་རེད། 80་གྱ་གྲངས་ཤིག་འོ་ད་ནི་ཡག་པོ་ཞེ་དྲག་འདུག་བཙུན་མ་གྲངས་ཀ་ཡག་ཐག་ཆོད་འདུག་དེ་སློབ་གཉེར་བྱས་ནས་བྱེད་རིན་འདུག་ད་སློབ་གཉེར་ཤུགས་རྒྱག་ཤོག་ཨ་བཀའ་ཕེབས་རེད། འོ་དེ་དུས་སྒང་ནས་སྐྱབས་མགོན་རིན་པོ་ཆེས་ད་བཀའ་སློབ་དེའི་རྐྱེན་བྱས་བྱས་ནི་ང་ཚོ་ཡ་དགོན་པ་ལ་ནི་ཚོགས་འཛོམས་ཨ་ནི་དེ་དུས་སྒང་ལ་མཁན་པོ་ཡོད་རེད། རྣམ་པ་ཚང་མ་ཚང་འཛོམས་དང་ད་ཅིག་བསླབ་པ་སློབ་གཉེར་ད་ཡར་རྒྱས་གཏོང་ཡ་ཐོག་ལ་ཡ་གྲོས་བསྡུར་གནང་། དེ་ནས་བཞིན་ད་ཅིག་86་ནས་བཞིན་ད་ང་ཚོ་ཅིག་ད་རྩ་བའི་ཡིག་ཆ་དེ་བླ་མ་རྗེ་བཙུན་པའི་ཡིག་ཆ་ལྟ་གི་ཡོད་རེད། ནས་ད་ག་རེ་ཟེར་དགོས་རེད། སློབ་ཁྲིད་གནང་མཁན་དགེ་རྒན་དགེ་བཤེས་རྣམ་པ་ཚོ་གྲྭ་ཚང་གཞན་ནས་གདན་འདྲེན་ཞུས། དགེ་རྒན་རྣམ་པ་ཚོ་ཡང་གདན་འདྲེན་ཞུས། དེ་འདྲ་བྱས་ནས་རིམ་པས་བྱས་ནས་སློབ་ཚན་གཏན་འབེབས་གནང་ཡ་རེད། འོ་དེ་ནས་ག་རེ་ཟེར་དགོས་རེད། ད་ཅིག་གཞུང་ཆེན་མོ་བསླབ་པ་སློབ་གཉེར་ཟེར་དེ་ད་ལོ་གཅིག་གཉིས་ལ་ད་ནུས་པ་ཐོན་ཁག་པོ་རེད་བ། བྱས་ཙང་དང་པོ་ཉིད་ལ་ང་ཚོ་ད་ཅིག་གཞུང་ཆེན་མོ་བསླབ་པ་སློབ་གཉེར་ཡག་པོ་ཡོང་ཡ་ལ་ཡང་དགེ་རྒན་དེ་ད་གལ་ཆེ་ཤོས་ཤིག་ཆགས་བསྡད་ཡོད་རེད། ད་བྱས་ཙང་དགེ་རྒན་གལ་ཆེན་པོ་ཆགས་ཀྱི་ཡོད་ཙང་གྲྭ་ཚང་བྱས་ནས་ད་དགེ་བཤེས་ལྷ་རམས་པ་རྐྱང་རྐྱང་བྱས། ད་ལྟའི་ཆ་ལ་དགེ་བཤེས་རྣམ་པ་བཞི་ཡོད། རེད། དཔེ་ཁྲིད་གནང་མཁན་ཁོ་རང་ཚོ་གདན་འདྲེན་ཞུས། ད་ དེ་ནས་གཞུང་ཚན་ད་སློབ་ཚན་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད་བ། དེ་ནས་སློབ་ཚན་དེ་གཏན་འབེབས་བྱས། ད་ལོ་རིམ་18་ཟུར་ཅིག་བཟོས་བཞག་ཡོད་རེད། ལགས་སོ། འོ་དེ་འདྲས་བྱས་བྱས་དེ་ནས་དེ་ནས་རིམ་པས་བྱས་བྱས་དེ་ནས་ང་ཚོ་ད་ཅིག་ཆོས་རིག་ལས་ཁུངས་ཀྱི་གཙོ་བོ་གྱུར་པའི་བཙུན་མའི་ལས་བྱ་དང་། ཁོང་རྣམ་ཚོ་གིས་ད་བཙུན་མའི་སྦྱང་དགོས་རྒྱུ་ད་དབུ་འཛིན་ག་རེ་ཟེར་དགོས་རེད། འཆར་གཞི་སྒྲིག་འདི་འདྲ་ཕེབས་ཡག་ཅིག་བཟོས་རེད་བ། དེ་དུས་ང་ད་གོ་སྐབས་ཡག་པོ་བྱུང་བྱས་དེ་ང་ཚོ་བལ་ཡུལ་ནས་ཀོ་པན་གྱི་ཨ་ནེ་དགོན་པ་གཅིག་དང་ང་ཚོའི་ཨ་ནེ་དགོན་པ་མཉམ་ཞུགས་འདུག་བྱས་བྱུང་སོང་། འོ་འདི་ནས་བྱས་བྱས་ད་ང་ཚོ་ཅིག་ག་རེ་ཟེར་དགོས་རེད་ད། ཅིག་དགོན་པ་མང་པོ་མཉམ་དུ་ལ་ཡ་ད་ཅིག་སྦྱང་དགོས་རྒྱུ་སྐབས་སུ་རྩོད་ཟླ་བྱས་འདི་འདྲ་བྱེད་དུས་སྒང་ལ་དེ་རང་བཞིན་གྱི་ཤུགས་མ་ཐུབ་ཀྱི་ད་སློབ་སྦྱོང་བྱེད་དགོས་ཡ་ཞིག་ཕྱོགས་གཅིག་ནས་མིག་དཔེ་ལྟ་ས་མང་པོ་ཞིག་རག་རེད། གཉིས་ལ་ཡ་ད་ཅིག་སོ་སོ་ལ་ད་ཕ་ག་ལ་དམ་བཅའ་བཞག་རྟགས་གསལ་བཏང་དགོས་དུས་སྒང་ལ་ཡ་དེ་ཤུགས་མ་ཐུབ་ཀྱི་རང་བཞིན་གྱི་ད་སློབ་གཉེར་བྱས་དང་ཡར་རྒྱས་དེ་ཤུགས་ཆེན་པོ་ཡོང་གི་འདུག་ཨ། དེ་དང་འབྲེལ་བའི་ཐོག་ནས་ད་ང་ཚོ་བལ་ཡུལ་ལ་ཡ་ག་རེ་ཟེར་དགོས་རེད། དགེ་ལྡན་ཤེས་ཡོན་ལྷན་ཚོགས་ཅིག་བཙུགས་གནང་རེད། རེད། འོ་དེ་2009་ཟེར་བ་ཡིན་པ་ཡོད། འོ་དེ་འདྲའི་སྐབས་དུ་ལ་ཡ་དེ་ནི་དགེ་ལྡན་ཤེས་ཡོན་ལྷན་ཚོགས་ག་རེ་ཟེར་དགོས་རེད་གསར་འཛུགས་གནང་། འོ་ད་དེ་གའི་ཤུགས་རྐྱེན་ཞེ་པོ་བྱུང་སོང་། ད་དགོན་པ་ཕན་ཚུན་འབྲེལ་བ་རེད། ད་ག་ནང་བཞིན་དགོན་པ་ཕན་ཚུན་བར་མིག་དཔེ་ལྟ་ཡ་རེད། འོ་དེ་འདྲའི་ཐོག་ནས་དེ་ནི་ད་ང་ཚོ་སྦྱང་དགོས་རྒྱུ་དེ་ད་རྩ་བའི་ད་འདོད་རྒྱལ་མ་བསྟེན་གྱི་ག་རེ་ཟེར་དགོས་རེད། འདོད་རྒྱལ་དང་འབྲེལ་བ་རྩ་བ་ཉིད་ནས་མེད་དགོན་སྡེ་ཁག་10་ཡོད་རེད། 10འི་ནང་ད་ག་རེ་ཟེར་དགེ་འདུན་པའི་དགོན་པ་དེ་བརྒྱད་བྱས་བཙུན་མའི་དགོན་པ་གཉིས་ཡོད་རེད། ད་བཙུན་མའི་དགོན་པ་དེ་སྦྱང་དགོས་རྒྱུ་དེ་བཙུན་མའི་ལས་འཆར་དང་ཆོས་རིག་ལས་ཁུངས་གོ་སྒྲིག་བྱས་པ་ནང་བཞིན་ད་ཕར་རྡ་རམ་ས་ལ་དང་ལྷོ་ཕྱོགས་ལ་ཕེབས་ཀྱི་ཡོད་རེད་བ། ད་བལ་ཡུལ་རང་ལ་བཞུགས་མཁན་དགེ་འདུན་ག་རེ་ཟེར་དགོས་རེད། དགོན་པ་བརྒྱད་དེ་ད་ལོ་ཏག་ཏག་བྱས་ནས་རེས་མོས་བཞིན་འདུག་ཟེར་ནས་སྦྱང་དགོས་རྒྱུ་ཚོགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་ང་ཚོ་ཕ་གིའི་ཚོགས་པ་དེ་བཙུགས་ཐུབ་པ་དེ་གིས་གང་ལྟར་ཅིག་དགོན་པ་ཁག་ལ་ཕན་ཐོགས་ཞེ་པོ་བྱུང་སོང་། ཡར་རྒྱས་འགྲོ་ཡ་ལ། ད་ག་ནས་བཞག་བཞག་གི་ཡིན། དེ་ནས་ད་ཨ་ནེ་ལགས་ད་ལོ་སྔོན་མ་དེ་ལ་རྒྱལ་བ་རིན་པོ་ཆེ་གིས་ད་དགེ་བཤེས་མ་20་ཐམ་པ་ཅིག་ད་མ་ར་ཅིག་གནང་བཞག་རེད་བ། དགེ་བཤེས་མ་དེ་འདྲ་ཡིན་ཙང་ད་ཨ་ནེ་ལགས་ད་སློབ་དཔོན་ཡིན་པའི་ངོས་ནས་ད་ཁྱེད་རང་ཚོ་ཐུགས་རྗེ་ཆེ་རང་ནང་ནས་ཅིག་དགེ་བཤེས་མ་ཅིག་ཐོན་ཡ་དེ་གལ་ཆེ་ལོས་ག་ཚོད་ཅིག་ཆགས་ཀྱི་ཡོད། ལགས། ད་འདི་ང་གལ་ཆེན་པོ་ཆེན་པོ་བརྩི་གི་ཡོད་ལ། དེ་ནས་ང་ཚོས་དེ་ནས་ད་སྤྲོ་བ་རྒྱལ་ལ་ག་རེ་ཡིན་ན་ད་ད་ལྟ་བར་དུ་ང་ཚོ་ཅིག་ད་དགེ་བཤེས་མ་ཐོན་གི་རེ་བ་བྱེད་ཟེར་ན་ངས་ཤུགས་ཆེན་པོ་ཤུགས་ཆེན་པོ་རྒྱག་གི་ཡོད། དེ་ཆོ་ག་དེ་འགན་ཁུར་གང་པོ་ང་ཚོས་གི་འགན་ལེན་དགོས། དེ་མཚན་ཉིད་ཀྱི་བཏང་ཡས་དེ་ད་ང་ཚོ་ལ་སློབ་སྦྱོང་ཡོད་མ་རེད། ཁྱེད་རང་བྱས་ཙང་ངས་དགོངས་འཆར་ཡང་སེ་ཡང་སེ་རྒྱག་གི་ཡོད། ལགས་སོ། མཁན་པོའི་ངོས་ནས་བཤད་ན་ཐུགས་རྗེ་ཆེ་རང་ནས་ཅིག་དགེ་བཤེས་མ་དང་པོ་དེ་ཐོན་ཡ་དེ་ད་ཅིག་འཆར་གཞི་འདྲ་བོ་ལབ་ན་ཅིག་དགོངས་ཚུལ་ག་རེ། ད་ང་ཚོས་རེ་བ་ཆེན་པོ་ཞུ་ཡོད། ད་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་ནང་བཞིན་རེ་བ་བཟང་ས་ནས་བརྒྱབ་ཟེར་བ་ནང་བཞིན་ང་ཚོ་རེ་བ་ཆེན་པོ་ཡོད། ད་ཡིན་ནའི་རེ་བ་བརྒྱབ་པ་ནང་བཞིན་གྱི་ད་ང་ཚོ་ཅིག་ད་གཙོ་བོ་ཐུག་ས་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་དགེ་རྒན་དེ་གལ་ཆེན་པོ་ཆགས་ཀྱི་འདུག་ད་གཙོ་བོ་གཙོ་བོ་དེ་ད་བསླབ་པ་སློབ་གཉེར་རྒྱག་མཁན་ཁོ་རང་ཚོ་གི་ད་ཅིག་གི་སེམས་ཤུགས་དང་ད་ལས་དང་བསོད་ནམས་ཟེར་དགོས་རེད་བ། དེ་འདྲ་མང་པོ་རྒྱུ་རྐྱེན་མང་པོ་བརྟེན་ནས་ཡོང་བ་ཞིག་རེད་བ། བྱས་ཙང་ང་ཚོའི་རེ་བ་ད་ཞུ་ཡོད། ཡིན་ནའི་འདི་ད་དེ་ད་རེ་བ་ནང་བཞིན་རེ་བ་འགྲུབ་ཐུབ་ཡ་ཐོག་ལ་ཡ་ང་ཚོའི་ངོས་ནས་ད་ཅིག་ག་རེ་ཟེར་དགོས་རེད། ཡར་རྒྱས་ཡོང་ཐབས་ལ་ཡ་ད་དེ་སྔ་ཕན་ལ་ང་ཚོ་འགྲོ་སྟངས་འདི་བོད་ལ་བཞུགས་ཡོད་སྐབས་བསླབ་པ་སློབ་གཉེར་གང་ཡང་ཡོད་མ་རེད། ཆོ་ག་གཅིག་པོ་བཏང་འགྲོ་ཡ་ཞིག་རེད་བ། ད་ང་ཚོ་ཆོ་ག་ཚོ་གི་དེ་ཉུང་འཕྲི་འགྲོ་བྱས། རྩ་བའི་ཆོ་ག་ཚོ་ད་བྱས་ན་འགྲིག་གི་ཡོད་མ་རེད། སྐུ་གོང་མའི་ག་རེ་ཟེར་དང་པོ་ཉིད་ལ་དགོན་པ་ཁོ་རང་ཕྱག་བཏབ་དུས་སྒང་ལ་ད་ཐུགས་བསྐྱེད་སྨོན་ལམ་ཅིག་ཐོག་ནས་ཕྱག་བཏབ་བསྡད་ཡོད་རེད། ཆོ་ག་ཚོ་མ་ཆད་པ་བྱས། མ་ཆད་པའི་ཐོག་ནས་ད་སྐྱབས་མགོན་རིན་པོ་ཆེ་བཀའ་གནང་བཞིན་གྱི་དེ་གཞུང་ཆེན་ཚོར་སློབ་གཉེར་ཤུགས་ཆེ་ཡོང་ཡ་དེ་ན་ད་ང་ཚོ་ཕྱི་ལོགས་ཀྱི་ཞབས་བརྟན་ཚོ་བཀག་ཡ་རེད། ཅིག་ག་རེ་ཟེར་ད་དུས་ཚོད་མང་ཆེ་དེ་ད་བསླབ་པ་སློབ་གཉེར་ཁོ་རང་ག་དུས་ཚོད་བཏང་བྱས། རེད། འདུག་ང་ཚོས་ག་རེ་ཟེར་རེ་བ་དང་དེ་འདྲ་བྱས་ཏེ་གནང་བ། ལགས་སོ། སློབ་དཔོན་ལགས་ད་ཅིག་འདི་འདྲ་གི་ད་བསླབ་པ་སློབ་གཉེར་གི་ཕྱོགས་ནས་བཤད་ཡ་ན་ད་ཁྱོད་རང་ཚོ་དགོན་པ་དེ་ལ་ད་ལྟ་དཀའ་ངལ་ཆེ་ཤོས་དེ་དཀའ་ངལ་ག་རེ་འཕྲད་ཀྱིན་འདུག་ད་དཀའ་ངལ་ཆེ་ཤོས་དེ་ད་དཀའ་ངལ་མང་ང་ཅིག་ནི་ད་སང་ས་སོང་། ད་དཀའ་ངལ་ད་གང་ཞུ་བ་རེད། ད་ལྟ་ནི་ད་བླ་མ་དཀོན་མཆོག་རྡོ་རྗེ་ལ་འགྲིག་ཐག་ཆོད་ཡོད་ལ། ཨ་ནི་དེ་ག་ཅིག་ད་དགེ་རྒན་དང་དེ་ག་གི་ད་གང་སོང་རེད། ད་ལྟ་ནི་དགེ་རྒན་ཡག་ཐག་ཆོད་ཡོད་ལ། ད་དགེ་རྒན་དེ་དེ་ག་ཡག་པོ་བྱེད་རོགས་བྱས་ན། དེ་ནི་ད་སློབ་སྦྱོང་དེ་ཡག་པོ་བྱེད་རོགས་བྱས་ན་བསམ་དེ་ག་རང་བསམ་བསྡད་ཀྱི་ཡོད། རེད། ལགས་སོ། ད་མཁན་པོའི་ངོས་ནས་བཤད་ན་ད་ལྟ་ཅིག་ད་ཐུགས་རྗེ་ཆེ་ལགས་ཀྱི་ཅིག་སློབ་གཉེར་དེ་ཡར་རྒྱས་བཏང་ཡ་སྒང་ལ་ད་ཅིག་དམིགས་བསལ་གྱི་ཆ་རྐྱེན་ལོགས་ཀ་ཆ་རྐྱེན་སྣོན་པ་ག་རེ་དགོས་ཀྱི་འདུག་ད་ག་རེ་ཟེར་དགོས་རེད། ད་ངས་གོང་དུ་ཞུས་པ་ནང་བཞིན་རེད། ག་རེ་ཟེར་དགོས་རེད། ད་སློབ་གཉེར་རྒྱག་ད་གཙོ་བོ་གཙོ་བོ་དེ་སློབ་གཉེར་རྒྱག་མཁན་ཁོ་རང་ཚོ་གི་ད་ཤུགས་ལ་ག་རེ་ཟེར་དགོས་རེད། སེམས་ཤུགས་དང་འདུན་པ་དང་དཀའ་ལས་རྒྱག་མ་རྒྱག་རག་ལས་ཀྱི་འདུག་ད་ཡིན་ནའི་ད་ལྟའི་ཆ་ལ་ང་ཚོའི་གི་ད་དགེ་རྒན་ཧ་ཧང་སང་ཡག་པོ་ཡོད། དཔེ་ཁྲིད་དགེ་རྒན་ད་ལྷ་རམས་པ་རྐྱང་རྐྱང་ཡིན། ཨ་ནི་ད་དགེ་རྒན་གྱི་དཔེ་ད་ག་རེ་ཟེར་དགོས་རེད། དཔེ་ཁྲིད་ཙམ་མ་ཡིན་པའི་རོ། དཔེ་ཁྲིད་གནང་ཡ་ཙམ་མ་ཡིན་པའི་ད་ཅིག་ཡར་རྒྱས་ཡོང་ཐབས་ལ་ཡ། ཆོས་རའི་ནང་ལ་ད་ ཉི་མ་རྟག་པར་ཕེབས་ཡ་རེད། འོ་དེ་ཕེབས་པ་ཙམ་དུ་མ་ཟད་པའི་ད་ཕེབས་སྒྲོ་འདོགས་བཅད་པའི་སྐབས་དུ་ལ་ཡང་གསལ་བཤད་གནང་ཡ་རེད། མཚམས་མཚམས་རྟགས་གསལ་བཏང་ཡ་རེད། ད་བཙུན་མ་མཉམ་དུ་ལ་དཔེ་ཁོ་རང་ཁ་མཉམ་ལག་མཉམ་བྱས་བྱས་ཞེ་པོ་སྐུ་ལས་སྐྱོན་གྱི་ཡོད། ཨ་ནི་ཡག་པོ་ཞེ་པོ་འདུག་དེ་ཕན་ཐོགས་ཞེ་པོ་འདུག་ཨ་ནི་ད་ག་ནང་བཞིན་གྱི་ཅིག་ད་ཡར་རྒྱས་བཏང་ཕྱོགས་སྐོར་ལ་དགེ་རྒན་རྣམ་པ་ཚོ་གི་ད་དགོངས་འཆར་གང་བྱུང་བ་ཚོ་ང་ཚོས་ཀྱི་བརྩི་བཀུར་ཞུས་བྱས། འོ་འདུག་ཟིན་ད་ག་ནར་ཕྱོགས་གང་ས་ནས་ཡར་རྒྱས་ཡོང་བ་དེ་འདྲ་ལ་ང་ཚོས་ཀྱི་ད་འབད་བརྩོན་གང་ཐུབ་ཐུབ་ཞུ་གི་ཡོད་ལགས། ལགས་སོ། ད་དགེ་བཤེས་མ་གི་ཕྱག་འཁྱེར་རག་ཡ་ལ་ཉུང་མཐའ་ཡང་ལོ་21་གི་རིང་ལ་དཀའ་ལས་རྒྱག་དགོས་ཡ་ཞིག་ཆགས་ཀྱི་ཡོད་རེད་བ། ད་དེ་ནས་ད་མཁན་པོ་དང་སློབ་དཔོན་གཉིས་ཆ་གི་བསམ་དོན་ཡིད་བཞིན་དུ་འགྲུབ་པའི་སྨོན་ལམ་ཡོད། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་ནས་བལ་ཡུལ་དུ་ཡོད་པའི་སྐྱིད་གྲོང་བཙུན་དགོན་ཐུགས་རྗེ་ཆོས་གླིང་གི་སློབ་དཔོན་སངས་རྒྱས་ཆོས་སྒྲོན་ལགས་དང་ནས་བཙུན་དགོན་དེ་གི་མཁན་པོ་ཐུབ་བསྟན་ཚེ་རིང་ལགས་རྣམ་གཉིས་ཡིན། ད་རྒན་ལགས་རྣམ་པ་གཉིས་ཀྱིས་དེ་རིང་གི་ལས་རིམ་ནང་ད་གནས་ཚུལ་ངོ་སྤྲོད་དང་བསམ་ཚུལ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་དེ་བཞིན་དུ་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ། འཛམ་གླིང་གནམ་གཤིས་ལ་འགྱུར་ལྡོག་ཐེབས་ནས་བོད་དུ་ས་ཉིལ་ཡོང་གི་ཡོད་པ་དང་། ཡང་དེ་བཞིན་དུ་རྒྱ་དཀར་ནག་གཉིས་ཀྱིས་ཡར་ཀླུང་གཙང་པོ་བརྩད་ནས་འགལ་ཟླ་ཆེ་རུ་འགྲོ་བཞིན་པ་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན་པས། ང་རང་ཚོ་ཉན་མཁན་རྣམ་པ་དང་ལྟ་མཁན་རྣམ་པ་གིས་དུས་ཚོད་ལྟར་གསན་གཟིགས་གནང་བར་ཞུ། ཐུགས་རྗེ་ཆེ། བཀའ་དྲིན་ཆེ།